གཉིས་ཕན་གྱི་དབུ་མའི་ལམ་ཟེར་བསྡད་ཡ་དེ་ངས་འགན་འཁྱེར་བའི་ཁ་ཐུག་ལ་ཡ་དེ་གཏན་འབེབས་བྱས་པ་རེད། སྤྱི་ལོ་1974ལོ་ལ་གཏན་འབེབས་བྱས་པ་ཡིན། དེ་དུས་ཀྱི་ད་བཀའ་བློན་དང་ད་ག་ནང་བཞིན་གྱི་ནི་ང་ཚོའི་ཚོགས་གཙོ་དང་བྱས་ནས་ང་ཚོ་ད་བཀའ་སྤྱི་ལྷན་ཚོགས་ཀྱི་ཐོག་ནས་གོ་བསྡུར་ཞིབ་ཕྲ་བྱས་ནས་ཐག་གཅོད་བྱས་པ་རེད། དེ་འདྲའི་གི་ཐག་གཅོད་བྱེད་ཡ་དེ་དེའི་གོང་ད་སྤྱི་ལོ་1950ཐམ་པའི་ལོ་ལ་ཐོག་མར་ད་རྒྱ་དམག་ཁམས་ཀྱི་ད་དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་ཀྱི་ས་ལ་ཡར་འཛུལ་ཡོང་དུས་ཙ་ནས་ད་ང་ཚོ་འཛམ་གླིང་རྒྱལ་ཚོགས་ལ་ཞུས་པ་རེད། འཛམ་གླིང་རྒྱལ་ཚོགས་ལ་ཞུ་ཡག་གི་སྙན་ཞུ་དེ་ང་ཚོ་དེ་དུས་ད་བདེ་སྐྱིད་གླིང་ག་ཡོད་བསྡད་པའི་ད་རྒྱ་གར་ཚོང་དོན་ལས་ཁུངས་ཀྱི་ད་འགོ་བྱེད་མཁན་མི་སི་ཊར་སི་ན་ཟེར་ཅིག་རྒྱ་སྐད་ཡག་པོ་ཞེ་དྲག་ཡོད་རེད། མཁས་པ་ཞེ་དྲག་རེད། ཡིན་ཅིག་བོད་པ་ཧ་ལས་པའི་དགའ་པོ་ཡོད་རེད། བྱས་ཙང་སི་ནས་རོགས་བྱས་བྱས་སྙན་ཞུ་བཟོས་པ་རེད། འཛམ་གླིང་རྒྱལ་ཚོགས་ལ། ཨེ་ནི་སྐབས་དེ་འཛམ་གླིང་རྒྱལ་ཚོགས་ལ་ཡ་ང་ཚོ་ཞུ་སྐྱོད་བྱེད་མཁན་དེ་ཨེལ་སཱ་བ་ཌོར་ཡིན་པ་ཡིན་ད། མ་རེད་པས། ཨེལ་སཱ་བ་ཌོར་རེད་བ། འདུག་ཟེར་ཨེ་ནི་ཞུས་པ་རེད། རེད་དེ་ཡིན་ནའི་གཞུག་གུ་ཕལ་ཆེར་དབྱིན་ཇི་སྲིད་གཞུང་ཡིན་ན་རྒྱ་གར་སྲིད་གཞུང་ཡིན་ན་ཅིག་གིས་ད་དེ་རྒྱ་བོད་གཉིས་ཐད་ཀར་ད་འབྲེལ་བ་ཅིག་ཚུགས་བསྡད་ཡོད་རེད། དེ་འདྲ་ཡིན་དུས་འཛམ་གླིང་རྒྱལ་ཚོགས་ལ་ད་སྐད་ཆ་བཤད་ནས་དགོས་པ་གང་ཡང་མི་འདུག་ཟེར་ཅིག་གིས་འདུག་ཟེར་ནས་ཡི་གེ་རྒྱལ་ཚོགས་ནང་ལ་གོ་བསྡུར་བྱ་ཡ་བྱུང་ཡོད་མ་རེད། དེ་ནས་ང་འདི་རྒྱལ་སྲིད་ཆོས་སྲིད་ཀྱི་འགན་འདི་བོད་ཟླ་11པའི་ནང་དུ་བ་ཞིག་ལ་ཡིན་ན་ཡིན་པ་ཡོད། ངས་འདི་ཡང་འགན་འདི་འཁྱེར་རེད། དེ་ནས་ད་དེ་རྒྱལ་ཚོགས་ལ་ཞུ་ཡ་དེ་ཚོ་གྲས་བྱས། དེ་ནས་ཕལ་ཆེར་བོད་ཟླ་12པའི་ནང་ལ་ཡིན་པ་ཡོད། ཨ་ནི་ང་ད་ལྷ་ས་ནས་བྲོས་ཡ་འཁེལ་བ་རེད། ད་ཉེན་ཁ་འདུག་ཟེར་ནས། འདུག་ཟེར་ནས་ང་གྲོ་མོ་བར་དུ་བྲོས་པ་རེད་བ་ད། བྱས་ཙང་ང་བྲོས་ཡ་དེ་བྱས་ང་ཚོ་ད་བྲོས་ཡ་ཅིག་སྐད་བཤད་པའི་ཁ་ཐུག་ལ་ཡ་བདེ་སྐྱིད་གླིང་གི་མི་སི་ཊར་སི་ན་ཨ་ནི་ངས་ཟེར་ཡ་དེ། འཛམ་གླིང་རྒྱལ་ཚོགས་ཀྱི་སྙན་ཞུ་ཁོ་རང་གིས་ཟིན་བྲིས་བརྒྱབ་བྱས་ཞེ་པོ་ཅིག་གི་ད་བོད་པ་ཤ་ཚ་ཡོད་རེད། ཁོང་གིས་ད་རྒྱལ་བ་རིན་པོ་ཆེ་ལྷ་སར་བསྡད་ན་ཡག་པོ་ཡོད་མ་རེད། ད་བྲོས་ན་ཡག་གི་རེད། ཨ་ནི་ཁོ་རང་མཉམ་དུ་ཡོང་གི་ཡིན་ཟེར། དངོས་གཞི་བྲོས་པའི་ཁ་ཐུག་ལ་ཁོ་རང་འཇམ་ཐིང་ངེ་བསྡད་མ་གཏོགས་ང་མཉམ་དུ་སླེབས་ཡོད་མ་རེད། ད་གསལ་པོ་ཞེ་དྲག་རེད། ལྡི་ལི་ལ་བཀའ་བསྐོར་དགོས་རེད་པ་ད། ད་ལྡི་ལི་ནས་མཉམ་དུ་ཕྱིན་འགྲིག་གི་མ་རེད་ཟེར་གསུངས་པ་འདི་གསལ་པོ་ཞེ་དྲག་རེད། ད་དེ་ནས་ང་ཕ་གིའི་གྲོ་མོར་སླེབས་ནས་ཟླ་བ་ཕལ་ཆེར་ཁ་ཤས་ཤིག་ང་ཕ་གིའི་གྲོ་མོར་བསྡད་པ་རེད། དེ་དུས་ཙ་ནས་འབྲས་སྤྱི་བློན་ཆེན་འབྲས་ལྗོངས་ལ་ཡོད་རེད། ལ་ཕར་རྒྱབ་ཚུར་རྒྱབ་རེད། ནམ་རྒྱུན་འབྲས་སྤྱི་བློན་ཆེན་ལྷ་སར་ཡོང་གི་ཡོད་རེད། འབྲས་སྤྱི་བློན་ཆེན་གསར་པ་དང་དེ་འདྲ་སླེབས་པའི་ཁ་ཐུག་ལ་ཆ་རྐྱེན་བྱས་ང་ཚོ་ཐུག་ག་ཡང་ལྷ་སར་ཡོང་གི་རེད། ད་ཕ་གིའི་གྲོ་མོ་ལ་ཡ་ལ་ཕར་རྒྱབ་ཚུར་རྒྱབ་རེད་དེ་འབྲས་སྤྱི་བློན་ཆེན་ཁྱོན་ནས་སླེབས་ཡོད་མ་རེད་ད། ད་ག་ད་རྒྱ་གར་གཞུང་གིས་དེ་ཏོག་ཙམ་ད་ཟོན་བྱེད་ཡ་ཅིག་གི་གནས་ཚུལ་ཆགས་ནས། ད་ཁྱེད་རང་ཚང་མས་ཤེས་ཀྱི་རེད། དཔེར་ན་སར་དཱར་པ་ཊེལ་གྱིས་ད་ལུང་བསྟན་ཞིག་བརྒྱབ་ནས་ད་མ་འོངས་པ་ལ་དཀའ་ངལ་འཕྲད་ཀྱི་རེད་ཟེར་སར་དཱར་པ་ཊེལ་ལུང་བསྟན་བརྒྱབ་ཡོད་རེད་དེ། ཡིན་ནའི་ད་དེ་དུས་ཀྱི་དེའི་ཚེ་དེའི་དུས་ཀྱི་ད་ག་སོང་ཡང་དབུ་ཁྲིད་ད་པཎ་ཌིཏ་ནེ་རུ་རེད་ཅེས་ཁོ་རང་ཚོས་ད་ཡང་སྲིད་བྱུས་རུ་དེ་འདྲ་ཞིག་དགོངས་པ་བཞེས་བྱས་ད་འདུག་ཕྱིན་པ་རེད་པ། ད་འདུག་ཟེར་ནས་ཨེ་ནི་ད་དེ་ནས་54ལོ་ལ་མ་རེད་པས། 54ལོ་ལ་ཡ་རྒྱ་དཀར་ནག་གཉིས་ཀྱིས་ཆིངས་ཡིག་ཡི་གེ་བཞག་ནས་བོད་ཨ་ནི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཁོངས་གཏོགས་ཡིན་བསྡད་པ་ཅིག་གིས་འོ་ད་ཕལ་ཆེར་54ཡི་གེ་དེ་མ་རེད་པས། ཆིངས་ཡིག་དེ། རྒྱ་དཀར་ནག་གཉིས་ཀྱི་ཡིག་ཆ་ཅིག་ཡོད་རེད། དྲན་མི་འདུག་དྲན་འདུག་དྲན་མི་འདུག་ཕལ་ཆེར་རེད། རེད་པ། 54ལོ་རེད་པ། ང་རྒྱ་ནག་ལ་མ་ཕྱིན་གོང་ལ་དེ་ཡིག་ཆ་འདི་བཞག་ཡོད་རེད། ད་ཡིག་ཆ་འདི་གི་ཐོག་ནས་ད་རྒྱ་གར་གཞུང་གི་སྲིད་བྱུས་རུ་ཅིག་གོ་ར་འགྲོ་སྟངས་ཅིག་ཆགས་བསྡད་ཡོད་རེད། དེ་ནས། 56ལ་ང་མ་གི་པེ་མ་རེད། 54ལོ་ལ་ང་རྒྱ་ནག་ལ་མར་སླེབས། 55ལོ་དེ་ཨ་ནི་རྒྱ་ནག་ནས་ཡར་ལོག་ཡོང་། པེ་ཅིན་ནས་ཡར་ལོག་ཡོང་། བྱས་ནས་ད་དེ་ནས་56ལོ་ལ་ང་རྒྱ་གར་སླེབས་རེད། དེ་དུས་ང་ད་ནེ་རུ་མཇལ་བྱས་ང་ཚོ་སྐད་ཆ་མང་པོ་ཞིག་བྱུང་ཡོད་རེད། ཨ་ནི་ནེ་རུས་དེ་དུས་ཕལ་ཆེར་དེ་དུས་ཡིན་པ་ཡོད། 56ལ་ཡིན་འགྲོ། 59འི་རྗེས་ལ་ཡིན་འགྲོ། གང་ལྟར་ཚར་གཅིག་ང་བོད་དེ་ནེ་རུས་ང་དེ་གསུངས་མྱོང་། བོད་རང་དབང་ཐོབ་ཡག་གི་དོན་དག་ལ་ཨ་མི་རི་ཀས་རྒྱ་ནག་ལ་དམག་རྒྱག་གི་མ་རེད་ད་ཟེར། ང་དེ་གསུངས་མྱོང་། ད་དེ་56ལོ་དེ་ཡིན་ན། གང་ལྟར་56ལོ་དེ་ང་ཚོ་ད་རྒྱ་གར་ལ་བསྡད་ཀྱི་ཡིན། ད་བོད་ལ་ཕར་ལོག་གི་མེད། ཁམས་ལ་ཡང་ཟང་ཟིང་དེ་བྱུང་ཚར་རེད། ཨ་ནི་དབུས་གཙང་ཁུལ་ཡ་དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་ལ་གཞི་ནས་ཟང་ཟིང་དེ་ཡང་ཡོང་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་བོད་ལ་ཕར་ལོག་གི་མེད་ཟེར། ད་ང་ཚོ་རྒྱ་ནག་རྒྱ་གར་རང་ལ་བསྡད་བྱས་ད་དེ་ནས་ང་ཚོ་འཐབ་རྩོད་བྱས་ན། ང་ཚོ་བཀའ་བློན་ཚོའི་ནང་ནས་ད་ང་ཕོད་ད་དེ་དུས་ཐེ་ཚོམ་ཞིག་གནང་གི་མ་གཏོགས་གཞན་ཟུར་ཁང་གསང་བ་ཆེན་མོ་དང་རག་ཤ་དང་བྱས་ནས་ནི་ཚང་མ་ལོག་ད་རྒྱ་གར་ལ་བསྡད་ན་ཡག་ཟེར། མགྲོན་ཆེན་མོ་ཕར་ལ་བྱས་ཟེར། ང་ཚོ་ཚང་མ་ལོག་ད་རྒྱ་གར་ལ་བསྡད་ན་ཡག་ཟེར། ཐ་ན་ཨེ་ནི་ལྷ་ས་ནས་ཚུར་ང་ད་ལྟ་བོད་ལ་ཕར་ཕྱིར་ལོག་གདན་ཞུ་ཞིག་ཁོ་རང་ཚོ་ཚུར་ཚོགས་པ་ཞིག་ཚུར་ཡོང་བ་རེད། དེའི་འགོ་ཁྲིད་དེ་གཡུ་ཐོག་གསང་བ་ཆེན་མོ་ཡིན། བྱས་ཙང་གཡུ་ཐོག་གསང་བ་ཆེན་མོ་བྱས་ཁོ་ཚོ་འགོ་ཁྲིད་གདན་ས་གསུམ་གྱི་འཐུས་མི་བྱས་བྱས་ནས་རྒྱ་གར་ལ་འབྱོར་རེད། ཕལ་ཆེར་དེ་དུས་ཐབས་མཁས་ལ་དེ་དུས་ཕལ་ཆེར་ཡོང་ཡོད་བསམ་དྲན་བྱུང་། བྱས་ནས། ཨོ་བྱས་ནས་ཨེ་ནི། ང་མ་གི་ལྡི་ལི་ལ་ཡ། ཨེ་ནི་ཁོ་རང་ཚོ་ཐུག་དུས་ཙ་ནས་ཕྱི་རྒྱལ་བ་འདི། ཨེ་ནི་ང་ཕར་བོད་ལ་ཕར་ད། ཕྱིར་ལོག་གདན་ཞུའི་དོན་དག་ལ་ཡོང་བ་རེད། ང་ཚོ་ཐུག་པའི་ཁ་ཐུག་ལ་ཁོ་རང་ཚོས་སྐད་ཆ་ག་རེ་བཤད་དགོས་སོང་ན་ད་བོད་ལ་ཕར་མ་ཡོང་རོགས་གྱིས། གདན་ཞུ་ཡོང་མཁན་དེ་གིས་ང་མ་ཡོང་རོགས་གྱིས་ཟེར་བ་རེད་ད། ད་བོད་ནང་གནས་ཚུལ་རྒྱུན་ནས་ཡག་པོ་མི་འདུག་ད་རྒྱལ་བ་རིན་པོ་ཆེ་རྒྱ་གར་རང་བསྡད་ན་ཡག་འདུག་ས། ད་ང་རང་ཚོས་ཅིག་ང་མཉམ་དུ་ལ་ཡོད་བསྡད་པའི་འདི་ད་བཀའ་བློན་ཁོ་ཚོ་ཁ་ཤས་ཅིག་ད་ཁོ་རང་ཚོས་ད་བསྡད་ན་ཡག་ཟེར་གོ་རེད། ཨ་ནི་ངས་ནེ་རུ་ལ་ཡ་ད་བཀའ་འདྲི་ཞུས་པ་རེད། ངས་ནེ་རུས་ད་རྒྱ་གར་བསྡད་ན་དགའ་ཡོད་མ་རེད། ཡིན་གཅིག་མིན་གཅིག་བོད་ལ་ཕར་ཕྱིར་ལོག་བྱས་ན་ཡག་རེད། བོད་ལ་ཕར་ལོག་ནས། དེ་ནེ་རུ་ཞེ་པོ་ཅིག་ཐུགས་ཁུར་བཞེས་བྱས་གྲོས་མཐུན་དོན་ཚན་17གྱི་ངོ་བཤུས་ཅིག་ཁོ་རང་གིས་བསྣམས་བྱས། ཨེ་ནི་རྟགས་བསྐྱོན་ནས་གྲོས་མཐུན་དོན་ཚན་17གྱི་དོན་ཚན་འདིའི་ཐོག་ནས་ཨེ་ནི་བོད་ནང་ནས་ཤུགས་རྒྱག་དགོས་རེད། འདིའི་ཐོག་ནས་ཤུགས་རྒྱག་ཡ་གོ་སྐབས་ཡོད་རེད་ཟེར་ནས་ང་དེ་འདྲ་སློབ་སྟོན་གནང་མྱོང་། ད་མཐའ་མའི་དུས་དེ་ཨེ་ནི་མ་གཞི་བརྟག་དཔྱད་དེ་འདྲའི་བྱས་པ་རེད། འདི་བྱས་ནས་ཨེ་ནི་མཐའ་མའི་དུས་དེ་ད་ཕར་ཕྱིར་ལོག་བྱས་པ་རེད། 57ལོ་འགོ་དེ་ད་ཕར་ལོག་པ་རེད། དེ་ནས་58། ཨེ་ནི་ད་གནས་ཚུལ་སྡུག་སྡུག་སྡུག་རུ་ཕྱིན། ཨེ་ནི་ད་59ལོ་ལ་ད་ང་ཚོ་བོད་ཡ་གནས་ཚུལ་སྡུག་བྱུང་བ་རེད། དེ་ནས་ང་མ་སུ་རི་ལ་ཡ་59ཟླ་བ་4པའི་20འི་ནང་དུ་བ་ཅིག་ལ་ང་འབྱོར་སོང་། དེ་འབྱོར་ནས་ཉི་མ་གཉིས་གསུམ་ཞིག་ནང་ལོགས་ལ་ནེ་རུ་མ་སུ་རི་ལ་ཡ་ཕེབས་བྱས། ཨེ་ནི་མི་ཕྱག་ལས་གཞན་དག་དེ་འདྲ་ཡོད་ཀྱི་རེད་དེ། དོན་དག་གཙོ་བོ་རུ་དེ་ཕལ་ཆེར་ང་ཐུག་ག་ཕེབས་རེད། ད་ང་གཉིས་གྲོགས་པོ་ཞེ་པོ་ཆགས་བསྡད་ཡོད། ཐོག་མར་54ལོ་ལ་པེ་ཅིན་མཇལ་རེད། དེ་ནས་56ལོ་ལ་ཡ་ད་རྒྱ་གར་ལ་ཡ་ལྷོད་ལྷོད་བྱས་ད་བཀའ་མོལ་མང་པོ་བྱུང་ཚར་རེད། ད་59ལོ་ལ་ང་མཇལ་དུས་ཙ་ནས་ཨེ་ནི་འོ་ད་ངས་རྒྱ་གར་ནས་ཕར་ཁོ་རང་གིས་བཀའ་སློབ་གནང་ནང་བཞིན་བྱས་ནས་ང་བོད་ལ་ཕར་57གྱི་ལོ་འགོ་དེ་ཕར་ཕྱིར་ལོག་བྱས། ཨེ་ནི་ཐབས་ཤེས་ཏོག་ཏོག་ཏོག་བྱས་པ་ཡིན་ཟེར་དེ་ཞུས་བྱས། ད་ཐབས་ཤེས་ག་གེ་འགྲུབ་ཡ་མི་འདུག་ཨེ་ནི་ད་མཐའ་མའི་དུས་དེ་ད་ཅིག་ཐབས་ཤེས་གཞན་ག་གེ་མེད་པ་བྱས་བྱས་ད་བྲོས་ཡག་ཅིག་འདུག་སེ་ཁེལ་བྱས་འདུག་སེ་ཡིན། ཨེ་ནི་ལྷ་ས་ཡ་རྒྱ་མིས་དྲག་གནོན་འདུག་སེ་བྱས་པ་ད་ག་ཨེ་ནི་ད་བོད་གཞུང་རྩ་མེད་ཕྱིན་ཚར་ཡིན་དུས་ཙ་ནས་ཨེ་ནི་ད་དེ་ཨ་ད་དེ། ཁ་ས་ལྷུན་རྩེ་རྫོང་། གཡུལ་རྒྱལ་ལྷུན་རྩེ་རྫོང་། འོ་དེ་ཨེ་ནི་ང་ཚོ་བོད་གཞུང་ཡར་གསར་པ་ཚུགས་བྱས། ལྷ་ས་ད་མེད་པ་ཆགས་པ་དེ་ང་ཚོ་ཡར་གསར་དུ་ཡར་ཚུགས་བྱས། དེ་དུས་མར་འགྲེལ་བཤད་བྱས་ཡ་དེ་མར་ཅིག་གསལ་བསྒྲགས་རུ་ཅིག་ཟུར་ཁང་གསང་བ་ཆེན་མོས་གནང་བྱས། གཡུལ་རྒྱལ་ལྷུན་རྩེ་རྫོང་གི་སྐས་འཛེག་གསུམ་སྐས་ཤིག་འདུག་འདི་སྒང་ནས་ཨེ་ནི་མར་འགྲེལ་བཤད་རུ་སྐྱོན་བྱས་འདུག་སེ་བྱས་པ་རེད། ཨེ་ནི་འདིའི་གཞུག་གུ་ས་དེ་འདྲ་ཡིན་དུས་ད་གང་ལྟར་ང་ཚོ་ཨེ་ནི་འཛམ་གླིང་རྒྱལ་ཚོགས་ལ་ཡ་59ལོ་ལ་ནེ་རུས་ད་རྒྱལ་ཚོགས་ལ་ཞུས་ནས་དགོས་པ་ཡོད་མ་རེད་ཟེར་ནས་གསུངས་བྱུང་། འདི་གསུང་གིན་གསུང་གིན་ལ་ང་ཚོ་རྒྱལ་ཚོགས་ལ་ཞུས་པ་རེད། 59ལོ་ལ་རྒྱལ་ཚོགས་ཅིག་ཞུས་པ་རེད། དེ་ནས་ག་ཚོད་60ག་ཚོད་རེད། 61ལ་གཅིག་ཞུས་པ་རེད། དེ་ནས་65ལ་གཅིག་ཞུས་པ་རེད། མཐའ་མ་དེ་65ལ་ཞུས་པ་རེད། བྱས་ནས་གང་ལྟར་ནུས་པ་ཐོན་ཡང་ག་གེ་ཡོད་མ་རེད་ད། ས་དེ་འདྲ་ཡིན་དུས་ཙ་ནས་ད་ཐབས་ཤེས་གཞན་དག་མི་འདུག་ག་ཟེར་ད། ད་གང་ལྟར་རྒྱ་ནག་གཞུང་རང་ད་ང་ཚོ་འབྲེལ་བ་བྱས་ཏེ་མ་གཏོགས་ད་ཐབས་ཤེས་གཞན་དག་མི་འདུག་ག་ཟེར་ད་འདུག་ཟེར་བྱས། 70འི་ནང་དུ་བ་ནས་ད་ང་ཚོ་དེ་བསམ་བློ་ཞེ་པོ་ཅིག་ད་ཤུགས་ཆེན་པོ་བཏང་ནས་ཤུགས་ཆེན་པོ་འཁོར་བྱས་ཨེ་ནི་མཐའ་མ་74ལོ་ལ་ཨེ་ནི་ང་ཚོ་ད་ད་གི་ཟེར་དེ་རེད། བཀའ་སྤྱི་ལྷན་ཚོགས་ཀྱི་ཐོག་ནས་ད་སྔ་ཕྱི་མ་གཏོགས་ང་ཚོ་རྒྱ་ནག་གཞུང་ལ་མི་ཚེ་མི་སྡུག་གི་འབྲེལ་བ་བྱས་མ་གཏོགས་ཐབས་ཤེས་མི་འདུག་ག་ད་མི་ཚེ་མི་སྡུག་གི་ད་ཐབས་ཤེས་བྱེད་དུས་ཙང་ནས་ད་རང་བཙན་ཟེར་ནས་ འབྲེལ་བ་བྱེད་ཐུབ་ཡ་ཁག་པོ་ཞིག་རེད། དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་ཆོལ་ཁ་གསུམ་གཅིག་གྱུར་གྱི་ད་གང་ལྟར་ཅིག་ཆོས་དང་རིག་གཞུང་སྲུང་སྐྱོབ་དང་དེ་ཚོ་ཡོད་བསྡད་པ་ཅིག་གིས་ད་མིང་དོན་མཚུངས་པའི་རང་སྐྱོང་བྱུང་བ་ཡིན་ན་ད་དེ་ཡག་པོ་མེད་འགྲོ་ཟེར་ནས་ད་དེ་འདྲ་སྐད་ཆ་བྱུང་བ་རེད། བྱས་ནས་ད་འདི་ག་ས་74ལོ་དེ། ད་དེ་ནས་ང་ཚོས་ད་བསམ་བློ་བང་སྒྲིག་བྱས་ད་འདུག་བསྡད་བསྡད་དུས་78ཀྱི་ལོ་མཇུག 79འི་ལོ་འགོ་དེ་ཨ་ནི་ཏེང་ཞའོ་ཕིང་གིས་རྒྱ་ལོ་དོན་གྲུབ་ལ་ཡ་ཨ་ནི་རྒྱ་ལོ་དོན་གྲུབ་ཐུག་དགོས་ཡོད་ཟེར་བྱས་ནས་ལན་ཅིག་འབྱོར་རེད། ལན་དེ་འབྱོར་ནས་རྒྱ་ལོ་དོན་གྲུབ་ང་ཐུག་ག་སླེབས་ཤག་དེ་དུས་ང་ཀན་པུར་ལ་ཡོད། རྡ་རམ་ས་ལ་མེད། ཀན་པུར་ལ་ཡོད། ཀན་པུར་ལ་ཡ་རྒྱ་ལོ་དོན་གྲུབ་ཡོང་བྱས་ཏེང་ཞའོ་ཕིང་གིས་དེ་འདྲ་ཞིག་གི་ད་ལན་ཞིག་བཏང་ཡོང་གི་འདུག་ད་ག་འདྲ་བྱ་ག་ད་ཡག་པོ་ཞིག་རེད། ད་འགྲོ་རྐྱང་བྱེད། ང་ཚོའི་ངོས་ནས་ཆོལ་ཁ་གསུམ་གཅིག་གྱུར་གྱི་ད་གང་ལྟར་མིང་དོན་མཚུངས་པའི་རང་སྐྱོང་དེ་འདྲ་ཞིག་བྱུང་བ་ཡིན་ན་དེ་ང་ཚོ་ད་བསམ་བློ་བཏང་ཡ་ཡོད་རེད། ང་ཚོ་དེ་འདྲ་ཞིག་ཐག་བཅད་ཚར་རེད། ང་ཚོ་རང་བཙན་རྩོད་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འགྲོ་རྐྱང་བྱེད་ཟེར་རྒྱ་ལོ་ཕར་ཕྱིན་པ་རེད། ཏེང་ཞའོ་ཕིང་མཉམ་དུ་ལ་ཡ་ཕལ་ཆེར་ཆུ་ཚོད་2ཙམ་ཞིག་སྐད་ཆ་བཤད་དེ་དུས་ཏེང་ཞའོ་ཕིང་གིས་དགའ་པོ་ཞེ་དྲག་བྱས་བྱས་ད་རང་བཙན་སྐད་ཆ་བཤད་ཡོད་མ་རེད། དེ་མིན་ག་རེ་ཡིན་ནའི་ང་ཚོ་ད་གོ་བསྡུར་བྱེད་ཐུབ་ཀྱི་རེད་ཟེར་ནས་ཏེང་ཞའོ་ཕིང་གིས་བཤད་པ་རེད། འདུག་ཟེར་ནས་ད་མུ་མཐུད་ནས་ནི་རྒྱ་ནག་གཞུང་ལ་ཡ་རྒྱ་ནག་ནང་ལ་ཕར་ང་ཚོ་fact finding delegation ཚར་ཁ་ཤས་ཕྱིན་པ་རེད། ད་འདི་གིས་བོད་ཕྱི་ནང་གཉིས་འབྲེལ་བ་གསར་པ་ཞིག་མཐུད། འབྲེལ་བ་མཐུད་པའི་ཉེར་ལེན་གྱིས་བོད་ནང་གི་མི་ཚོའི་ཅིག་སེམས་ཤུགས་འཕར་ཡག་རེད། ད་གཞན་ད་བཙན་བྱོལ་ཕྱིན་ཆད་ད་རྦད་དེ་ཁ་སྐད་ཅིག་མགོན་མེད་སྐྱབས་མེད་བཟོ་འདྲ་ཅིག་ད་མེད་འགྲོ་བསམ་དེ་འདྲ་དྲན་གྱི་རེད་པ། ད་ཨ་ནི་བོད་ལ་ཕར་ཅིག་ང་ཚོ་ད་དེ་ནས་delegation འགྲོ་ཡ་དེ་གིས་ཞེ་པོ་ཅིག་ཕན་ཐོགས་བྱུང་འདུག་ག་ང་ཚོ་ཆ་བཞག་ནས་བོད་རྒྱ་ཆེ་མི་མང་གི་སེམས་ཤུགས་དང་དེ་འདྲ་ག་འདྲ་ཡོད་མེད་དེ་ང་ཚོས་ཤིག་ཤེས་ཐུབ་ཡག་ཅིག་བྱུང་བ་རེད། བོད་ཕྱི་ནང་གི་འབྲེལ་བ་ཅིག་ཆགས། ཨ་ནི་དེ་ཙམ་དུ་མ་ཟད་ཁྱེད་རང་ཚོ་ནང་ལ་ཡ་བོད་ནས་ཚུར་ཡོང་བའི་སྤུ་གུ་ག་ཚོད་ཡོད། བོད་ནས་ཚུར་གསར་པ་འབྱོར་བསྡད་པ། ཨོ་ཆེ་ད་ཁྱེད་རང་ཚོ་གྲས་ཨ་ནི་ཏེང་ཞའོ་ཕིང་གིས་ཨ་ནི་བོད་ཕྱི་ནང་འབྲེལ་བ་བྱེད་ཡ་དེ་གི་སྲིད་བྱུས་གཏན་འབེབས་བྱས་ནས་ད་འདུག་ཟེར་ནས་79། 79འི་ལོ་དག་ལ་ལྷ་ས་ནས་ཚུར་ཡོང་མཁན་དེ་འདྲ་ཁ་ཤས་བྱུང་། དེ་ནས་ད་80 80གྱ་གྲངས་ནས་མར་བྱས་ནས་བོད་ཕྱི་ནང་གི་འབྲེལ་བ་དེ་ཤ་ཤུགས་ཆེར་ཕྱིན་པ་རེད། དགེ་འདུན་པ་ཡི་ཕལ་ཆེར་སྟོང་ཕྲག་ཧ་ལམ་ཁྲི་གཅིག་ཙམ། གང་ལྟར་སྟོང་ཕྲག་ཧ་ལམ་ད་སློབ་གྲྭ་སྤུ་གུ་དང་ཅིག་གྲྭ་ས་ལ་སློབ་གཉེར་བྱེད་མཁན་དེའི་དུས་བསྡོམས་པས་ཧ་ལམ་ཁྲི་གཅིག་གཉིས་ཅིག་ཕལ་ཆེར་བོད་ནས་ཚུར་གསར་པ་སླེབས་ཡོད་རེད། བྱས་ནས་ད་དེའི་རིགས་གོ་སྐབས་བྱུང་བ་རེད། བྱས་ནས་ད་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོས་ད་དབུ་མའི་ལམ་ཟེར་བསྡད་ཡ་དེ་བསམ་བློ་ཞིབ་ཕྲ་མ་བཏང་བྱས་བྱས། ཡང་མིན་ན་ཅིག་ཞེད་སྣང་རུ་ཅིག་ཐོག་ནས་བྱས་བཞག་པ་མ་རེད་ད། ད་འདི་ང་ཁྱེད་རང་ཚོ་དང་པོ་རུ་རེད། ངས་གསལ་བཤད་ཞིག་མ་བྱས་ན་དེ་རིང་ཁ་སང་ཁྱེད་རང་ཚོ་གཞོན་ནུ་མང་པོ་ཅིག་གིས་དཔེ་ད་རང་བཙན་ཟེར་ཡག་གི་ཞེ་པོ་ཞིག་ད་ཤུགས་རྒྱག་གི་འདུག་བ། རང་བཙན་ཐོབ་ཐང་ང་ཚོ་ཡོད་རེད། ང་གཞོན་ནུ་ཐོག་མར་བཙུགས་པའི་ཁ་ཐུག་ནས་ད་ང་ཚོ་རང་བཙན་ཐོབ་ཐང་ཡོད་ད། ཁྱེད་ཚོས་རང་བཙན་ཐོབ་ཐང་སྐད་བཤད་ཀྱི་ཡོད་དེ་འགྲིག་པ་རེད། དེ་འགྲིག་ཡོད་ད། ད་རེད་དེ་བར་སྐབས་གཅིག་ནས་ད་ང་ཚོ་རྡ་རམ་ས་ལའི་སྲིད་བྱུས་འགྱུར་བ་གཏང་དགོས་ཀྱི་ཟེར་ནས་བཤད་ཀྱི་འདུག་བ། ད་དེ་བཤད་ན་political party སོགས་ཆགས་པ་རེད་བ། political party གི་ཐོག་ལས་opposition political party ཆགས་པ་རེད་བ། ས་དེ་འདྲ་ཡིན་དུས་ད་ངས་དེ་ངས་ཁྱེད་རང་ཚང་མ་ལོག་ལ་ག་ས་ང་ཚོ་དབུ་མའི་ལམ་ཟེར་རེད། ཁྱེད་རང་ཚོ་དཔེ་དེ་ཡིད་ཆེས་བྱེད་དགོས་རེད་ཟེར་ནས་ངས་དེ་ནམ་ཡང་བཤད་ཀྱི་མ་རེད། ཡིན་ནའི་ངས་དེ་གསལ་བཤད་མ་བྱས་ན་འགྲིག་གི་མི་འདུག་ག་ཤེས་སོང་ང་། དེ་ང་འགན་ཡོད་རེད། གསལ་བཤད་བྱས་ང་འགན་ཡོད་རེད་ལ་ཐོབ་ཐང་ཡོད་རེད། ངས་ཁྱེད་རང་ཚོ་བསམ་བློ་འདི་བཏང་དགོས་རེད། ཁྱེད་རང་ཚོ་འདོད་པ་བྱུང་ནས་མ་བྱུང་ནས་འདི་བསམ་བློ་བཏང་དགོས་རེད་ཟེར་ནས་དེ་ངས་ལབ་ཤེས་ཀྱི་མ་རེད། སོ་སོ་རང་དབང་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ད་བསམ་བློ་ཏན་ཏན་བཏང་ནས་ངས་ད་དེ་དབུ་མའི་ལམ་ཟེར་ཡ་དེ་ཆགས་སྟངས་དེ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་པའི་མཐའ་མའི་ཉམས་མྱོང་ག་རེ་བྱུང་བ་རེད་ལབ་ན། ད་རྒྱ་ནག་གཞུང་རང་ལ་ད་འབྲེལ་བ་བྱས་ན་ཡག་ག་ཟེར་ཡ་དེ་ད་འདུག་ཟེར་བ་རེད། ད་དེ་བྱས་ནས་ད་ལྟ་བར་དུ་ད་འདས་པའི་ལོ་ཅིག་ད་30 40དེ་དེའི་རིང་ལ་ཡ་གང་ལྟར་རྒྱ་ནག་གཞུང་གི་ཆ་ནས་སྐབས་རེ་ཏོག་ཙམ་ལྷུག་ཙམ་བྱས། ད་གུ་ཡངས་ཕང་ཡོད་པའི་ཁ་ཐུག་ལ་ཡིན་ན་ཞེ་དྲག་རེ་བ་ཆེན་པོ་རེད། ད་དེའི་གཞུག་གུ་རྒྱ་ནག་ལ་དམངས་གཙོའི་ལས་འགུལ་དེ་ཅིག་ཚུགས་ཡོང་དུས་ཙང་ནས་ཨ་ནི་དབུས་གཞུང་གི་ཆབ་སྲིད་ཀྱི་གནས་སྟངས་ལ་ཁོ་མཁྲེགས་རུ་ཕྱིན། ཨ་ནི་གང་ལྟར་དཀའ་ངལ་འཕྲད་བསྡད་ཡ་ཞིག་འདུག་བྱུང་སོང་། རེད་དེ་ཡིན་ནའི་འདས་པའི་ལོ་ཡུན་དེའི་རིང་ལ་རྒྱ་རིགས་ཤེས་ཡོན་ཅན་དང་ཅིག་རྒྱ་རིགས་སློབ་ཕྲུག་དང་རྒྱ་རིགས་ཚོང་པ་དང་ད་དེ་འདྲས་ད་ངས་ཐུག་བཞག་པ་ཧ་ལམ་ད་སྟོང་ཕྲག་བརྒལ་ནས་ཐུག་ཡོད་རེད། བྱས་ནས་དེའི་དེ་ཚང་མ་ལོག་གི་ བརྒྱ་ཆ་100་ཐམ་པ་ང་ཚོ་དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་ཀྱི་འདུག་ད་ང་ཚོའི་བོད་པའི་གནས་ཚུལ་འདི་ཨེ་ནི་རྒྱ་མི་ལ་ཡ་ང་ཚོ་གདོང་གཏུག་བྱས་ནས་རྒྱ་མི་ལ་ཁ་གཏད་བཅག་ནས་ང་ཚོའི་དོན་དག་སྒྲུབ་ཐུབ་ཀྱི་རེད་པས་ལབ་ན། སྒྲུབ་ཐུབ་ཀྱི་རེད་པས། ང་ཚོ་བོད་མི་ས་ཡ་དྲུག་རེད་པ། རྒྱ་མི་ས་ཡ་སྟོང་ཕྲག་གཅིག་ལྷག་ཙམ་ཡོད་རེད་པ། རེད་པ། ང་ཚོས་ད་རང་དབང་ལུང་པའི་ནང་ལ་སྐད་ད་རྒྱབ་ཆོག་གི་རེད། སྐད་རྒྱབ་ཆོག་གི་དེ་བོད་ནང་གི་གཞིས་ལུས་རྒྱ་ཆེ་མི་མང་ས་ཡ་དྲུག་དེ་རྒྱ་མིས་འདུག་སེ་འཇུས་བསྡད་ཡོད་རེད་པ་ད། རེད་པ། ད་བོད་ནང་ལ་ཅིག་སྐད་འབོད་བྱས་འདི་བྱས་ཡོང་དུས་ཙ་ནས་ག་རེ་ག་རེ་ཡོང་གི་འདུག་ལབ་ན། རྒྱ་མི་མི་མང་རུ་འགྲོ་གི། བདེ་སྲུང་ལས་ཀ་བྱེད་མཁན་མང་རུ་འགྲོ་གི། བོད་པ་བརླག་འགྲོ་མཁན་དེ་མང་རུ་འགྲོ་གི། བོད་པ་འཇུས་བྱས་པ་མང་རུ་འགྲོ་གི། ཁག་པོ་ཆགས་འདུག་ང་ཚོའི་ཕྱི་ལོགས་ལ་ང་ཚོ་རང་དབང་ལུང་པའི་ནང་བསྡད་ཡོད་རེད། ང་ཚོས་ད་སྐད་རྒྱབ་ཡ་ལ་ཞེད་སྣང་གང་ཡོད་མ་རེད་པ། ང་ཚོས་དེ་སྐད་རྒྱབ་ཡ་ལ་ཞེད་སྣང་གང་ཡོད་མ་རེད་དེ། ཚིག་པ་ང་ཚོ་དེའི་ཕྱི་ལོགས་ལ་ཡོད་མཁན་ཚོ་ཟས། སྡུག་པོ་བཏང་ས་དེ་བོད་ནང་གི་རྒྱ་ཆེ་མི་མང་དེ་སྡུག་པོ་བཏང་འདུག་ག་རེད་པ། ད་བར་སྐབས་དཔེར་ན་ཅིག་སོ་སོ་རང་ལུས་མེར་སྲེག་གཏོང་ཡ་ཟེར་མཁན་དེ་འུ་ཐུག་ནས་འུ་ཐུག་ཐབས་ཟད་ཀྱི་ཐོག་ནས་བྱེད་ཀྱི་ཡོད་རེད་མ་གཏོགས། དེ་སྨྱོན་པ་ནི་མ་རེད། དེ་རབ་གསལ་ནི་མ་རེད། ཅིག་སངས་རྒྱས་ཀྱི་བསྟན་པའི་དོན་དག་ལ་ད་དེ་འདྲ་བྱེད་ཀྱི་ཡོད་རེད་པ། བྱས་ཙང་ད་ང་ཚོས་དེ་གཟབ་གཟབ་བྱས་ནས་བསམ་བློ་ཞིག་བཏང་ན་མ་གཏོགས། ཅིག་ཨི་མོ་ཤིན་བྱས་ནས་ད་ང་ཚོ་རང་བཙན་དགོས་ཟེར་ཨི་མོ་ཤིན་བྱས་ནས་ཕྱིན་པ་ཡིན་ན། ད་དེ་དགེ་སྐྱོན་ག་འདྲ་ཆགས་ཀྱི་འདུག་ག་བསམ་བློ་ཡག་པོ་བཏང་ན་མ་གཏོགས། ཅིག་ཧ་བི་ཧ་བི་བྱས་ནས་སྐད་རྒྱག་རྒྱུ་ཡོད་མ་རེད་ད། ད་དཔེར་ན་ད་ང་དེ་ཅིག་རྒྱ་མི་མང་པོ་ཅིག་ཟེར་གི་ཅང་ཙེ་མིན་བསམ་བློ་གུ་རོ་གུ་ཡངས་པོ་ཡོད་རེད། ང་ཚོ་བར་སྐབས་ད་རྒྱ་ནག་གཞུང་དང་འབྲེལ་བ་ཆད་བསྡད་པ་དེ་ཅང་ཙེ་མིན་ཡར་སླེབས་ནས་ང་ཚོ་འབྲེལ་བ་ཅིག་མཐུད་པ་རེད། དེ་ཡང་བར་སྐབས་ད་ཅང་ཙེ་མིན་གྱི་སྐབས་ལ་དེ་ཡང་ཅིག་ཞེ་པོ་ཅིག་འབྲེལ་བ་མཐུད་པ་གང་ཞིག་ལ་ད་ག་ཟེ་རང་ཞིག་མ་ཡོང་ཡ་གཅིག་དེ། རྒྱ་མི་དཔོན་པོ་དེ་འདྲའི་ཕྱི་རྒྱལ་དུ་ཡོང་པའི་ཁ་ཐུག་ལ་ཡང་ང་ཚོ་བོད་པ་ངོ་རྒོལ་བྱེད་མཁན་ད་ཡོང་བསྡད་ཀྱི་ཡོད་རེད། ད་དེ་འདྲའི་གི་ཐོག་ནས་ཁོ་ཚོ་ཁ་ཤས་ཚིག་པ་ཟས་བྱས། སྒེར་གྱི་ཐོག་ནས་ཚིག་པ་ཟས་ནས་ངས་སྔས་མ་ནས་འདི་བཤད་བསྡད་ཀྱི་ཡོད། ང་ཚོས་འདི་བྱེད་དགོས་ཀྱི། ང་ཚོ་རྒྱ་མི་དཔོན་པོ་ཡོང་པའི་ཁ་ཐུག་ལ་ངོ་རྒོལ་བྱེད་སྟངས་འདི། དཔོན་པོ་ཡིན་པའི་ཆ་ནས་རྒྱལ་ཁབ་མི་འབོར་ཆེ་ཤོས་ཡིན་པའི་རྒྱལ་ཁབ་ཅིག་གི་གཙོ་འཛིན་ཡིན་པའི་ངོས་ནས་ང་ཚོ་དགའ་བསུ་ཞུ་གི་ཡོད། བོད་ནང་ལ་སྲིད་ཇུས་འདི་ཡོད་བསྡད་པ་འདི་རྦད་དེ་ཞེ་པོ་ཅིག་གི་ད་གདུག་རྩུབ་དྲག་གནོན་གྱི་རྡུང་རྡེག་ཚ་ནན་གྱི་སྲིད་ཇུས་ཟིན་ཏེ་དེ་ང་ཚོ་ངོ་རྒོལ་བྱེད་ཀྱི་ཡོད་ཟེར་ནས་དབྱེ་བ་ཕྱེ་སྟེ་ཏོག་ཙམ་གནད་འགག་འདུག་ཤེས་སོང་ང་། གཞན་པར་སོ་ནལ་ཁོ་རང་ངོ་རྒོལ་བྱེད་པའི་བཟོ་འདྲ་ཆགས་ཡོང་དུས་རྒྱ་མི་དཔོན་པོ་མང་པོ་ཅིག་འདི་འདྲའི་གི་ཐོག་ནས་ཁོང་ཁྲོ་ཟས་བྱས། ཨ་ནི་ཕར་སླེབས་པ་དང་ཨ་ད་དྲག་གནོན་བྱེད་ཟེར་རྡུང་རྡེག་ཚ་ནན་གཏོང་ཟེར་ཡ་དེ་ཡོང་གི་མེད་འགྲོ་བསམ་དྲན་ཡོང་གི། དེ་ཚོ་གཟབ་གཟབ་བསམ་བཏང་དགོས་འདུག་ཤེས་སོང་ང་། ཚང་དེ་འདྲ་ཡིན་དུས་ཙང་ནས་ད་དབུ་མའི་ལམ་ཟེར་དེ་ཡ་དེ་ད་ལྟ་ཕན་ཆད་ལ་གྲུབ་འབྲས་ཡང་རིགས་མང་པོ་ཅིག་གིས་གྲུབ་འབྲས་ག་གེ་བྱུང་ཡོད་མ་རེད་ཟེར་གི་འདུག་ག་འདི་ལྟར་ཡང་ཧམ་པ་རེད། གྲུབ་འབྲས་དངོས་གནས་ཐོན་ཡོད། ད་དཔེར་ན་ད་ད་གིན་ཤོད་དེ་ང་རྒྱ་མི་དགའ་རབ་ཅིག་ཐུག་པ་རེད། ད་རྒྱ་མི་འདི་དེ་དཔེ་རྣམ་འགྱུར་དཔེ་ནང་ཚགས་རང་དཔེ་ག་སོགས་རེད། དཔེ་བསམ་པ་རྣམ་དག་གིས་ད་ནང་ཚགས་བྱས་དགའ་པོའི་རྣམ་འགྱུར་བསྟན་བསྡད་ཀྱི་འདུག་ག་དེ་ཡང་ད་ཁ་སང་ཀུན་དགའ་བཀྲ་ཤིས་དང་ཁྱེད་རང་ཚོ་ཁ་ཤས་ཤེས་ཀྱི་རེད། སྔས་མ་དུ་བ་ཡོང་དུས་ཙ་ནས་རྒྱ་མི་ཁོང་ཚོ་ཐུག་དུས་ཁ་ཤས་དཔེ་གདོང་ནག་པོ་བསྟན་མཁན་དེ་འདྲ་ཡོད་པ་ཡ། ཨེ་ནི་གང་ལྟར་ང་ས་ཁུལ་དུ་བ་ཡུ་རོབ་དུ་བ་ཡིན་ནའི་རེད། ཨ་མི་རི་ཀ་དུ་བ་ཡིན་ནའི་རེད། ཨོ་སི་ཀྲི་ལི་ཡ་དུ་བ་ཡིན་ནའི་རེད། གང་ལྟར་རྒྱ་མི་ཅིག་བརྒྱ་ཕྲག་ཁ་ཤས་རྒྱ་མི་20་ཙམ་འདྲ་ཅིག་40 50་འདྲ་ངོ་རྒོལ་བྱེད་ག་ཕལ་ཆེར་ཡོང་བསྡད་ཀྱི་ཡོད་རེད། ད་ཅི་ཡང་མེད་པ་རེད་འདུག་བ། ད་ཤུགས་ལྡན་ཚོགས་པ་རྒྱ་མིའི་སྐུ་ཚབ་ལ་བྱས་བྱས་ངོ་རྒོལ་ཏོག་ཏོག་བྱེད་ཀྱི་མ་གཏོགས་གཞན་རྒྱ་མི་ངོ་རྒོལ་བྱེད་ཀྱི་མི་འདུག་ག་ཤེས་སོང་ང་། ང་ཚོ་མཐའ་གཅིག་ཏུ་རང་བཙན་ཟེར་ལབ་པ་ཡིན་ན་རྒྱ་མིའི་དགོས་ཡག་དེ་ཆགས་བསྡད་ཡོད་རེད། ཤེས་སོང་ང་། རྒྱ་མི་མཁྲེགས་པོ་བྱེད་མཁན་དེ་གིས་བོད་པ་རྡུང་རྡེག་བཏང་བ་རེད། བོད་པ་འཇམ་པོ་བྱས་ན་ཕན་གྱི་མ་རེད། བོད་པ་ལ་ཡ་ཌའི་ལོག་བྱས་ན་ཕན་གྱི་མ་རེད། ད་བོད་པ་དཔེ་ཚ་ཉེས་རྡུང་བཏང་བ་རེད་ཟེར་ནས་བཤད་བསྡད་མཁན་དེ་གིས་གང་ལྟར་ང་ཚོས་རང་བཙན་རྩོད་ཀྱི་མེད་པ་འཛམ་བུ་གླིང་ཀུན་གསལ་རེད་པ། རྒྱ་རིགས་དཔོན་རིགས་ཚོས་རྒྱ་མི་དཔོན་རིགས་ཚོས་ཤེས་ཀྱི་ཡོད་རེད་དེ། ཡིན་ནའི་མུ་མཐུད་ནས་ཁ་བྲལ་བ་ཁ་བྲལ་བ་ཟེར་ནས་བཤད་དགོས་ཡ་དེ། ཁ་བྲལ་བ་ཡིན་ན་རྡུང་རྡེག་ཚ་ནན་གཏོང་ཡ་ཅིག་གི་ཨེ་ནི་སྲིད་བྱུས་ཅིག་ཡོང་ཐུབ་རེད་པ། ཁ་བྲལ་བ་མེད་ན་རྡུང་རྡེག་ཚ་ནན་གཏོང་ཡ་དེ་ཡོང་གི་མ་རེད་པ། ལབ་ཤེས་ཀྱི་མ་རེད་པ། ས་དེ་འདྲ་ཡིན་དུས་ཁོང་ཚོ་རྡུང་རྡེག་ཚ་ནན་གཏོང་ཡ་ཅིག་གི་ཁོང་ཚོ་ཡིད་ཆེས་བྱས་བྱས་འགྲོ་བསྡད་དུས་ཙ་ནས་ད་ཁ་བྲལ་བ་རེད་ཟེར་ལབ་ན་ཨེ་ནི་སྲིད་བྱུས་དེ་མཐུན་གྱི་ཡོད་རེད་པ། བྱས་ཙང་ང་ཚོས་དེ་ཁ་བྲལ་བྱེད་ཀྱི་ཡིན་ཟེར་ལབ་པ་ཡིན་ན་ཁོང་ཚོ་དགོས་ཡ་དེ་རེད་འདུག་ག་ཤེས་སོང་ང་། འདི་གཅིག Any sense? What do you think? ག་ གཟབ་གཟབ་བསམ་བཏང་དགོས་ད་ཤེས་སོང་ཨ། ས་དེ་འདྲ་ཡིན་དུས་ཕ་གིར་དགོས་ཡག་དེ་རྒྱ་མི་མཁྲེགས་པོ་བྱེད་མཁན་དེ་དེ་དགོས་ཡག་ཅིག་ང་ཚོ་དེ་འདྲ་སྒྲུབ་ཀྱི་བསྡད་ན་ད་དེ། ཕྱོགས་གཅིག་ནས་པའི་རྒྱ་ནག་གཞུང་ལ་ང་ཚོ་འབྲེལ་བ་བྱེད་ཡ་དེ་ལས་འགོག་རྐྱེན་ཆགས་ཡོང་གི་ཡོད་རེད། ཨ་ནི་གལ་ཆེ་ཤོས་བོད་ནང་གི་ད་དངོས་གནས་དྲང་གནས་པའི་འུ་ཐུག་ཐབས་ཟད་ཕྱིན་ད་བསྡད་བསྡད་མཁན་དེའི་དེ་ད་དུང་མུ་མཐུད་ནས་དྲག་གནོན་ཤུགས་ཆེར་འགྲོ་ཡ་ཅིག་མུ་མཐུད་ནས་བསྡད་ཡ་ཕྱིན་པ་ཡིན་ན་དཔེ་ཐབས་སྐྱོ་བོ་རེད། སེམས་ཀྱིས་མ་བཟོད་པ་ཞིག་འདུག་ད་འོ་ན་དབུ་མའི་ལམ་གྱི་ཐོག་ནས་འབད་རྩོལ་བྱས་ནས་གྲུབ་འབྲས་ག་རེ་བྱུང་ཡོད་ཟེར་བ་ཡིན་ན་ཨ་ནི་ངས་ཟེར་ཡ་དེ་རེད། ད་རྒྱ་མི་མང་པོ་ཅིག་ད་ང་ཚོ་རྒྱབ་སྐྱོར་བྱས་ནས་ཡོང་བསྡད་ཀྱི་འདུག་ད་རྒྱ་མི་ད་དཔོན་རིགས་བརྗེ་པོ་ལོག་འགྲོ་གི་ཡོད་རེད། ད་ཨ་ད་དཔོན་རིགས་གསར་པ་དེ་ཚོ་མང་པོ་ཅིག་གིས་ད་ཕྱོགས་མང་པོ་ཞིག་ནས་གནས་ཚུལ་གོ་ཡག་ལ་བྱས་པ་ཡིན་ན་ཁོ་ཚོའི་བསམ་བློ་དེ་ཏོག་ཙམ་གུ་ཡངས་ང་ད་ཅིག་དངོས་ཐོག་བདེན་འཚོལ་ཟེར་ད་ཏིང་ཞའོ་ཕིང་ཟེར་དེ་ཡ་དེའི་ལམ་ཁ་ལ་ཡ་ཅིག་འགྲོ་གི་ཡོད་པའི་རྣམ་པ་རུ་ཅིག་ཨ་ད། སྲིད་འཛིན་གསར་པ་ཡར་སླེབས་ནས་ཧུ་ཡང་ཕང་ལ་བསྔགས་བརྗོད་བྱེད་ཡ་དང་ཅིག་ཧུ་ཡང་ཕང་གི་བུ་དང་མཉམ་དུ་ལ་འབྲེལ་བ་བྱེད་ཡ་སོགས་འདི་འདྲའི་གི་ཅིག་རྣམ་འགྱུར་ཏོག་ཙམ་འགྱུར་བ་ཞིག་འགྲོ་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཕ་གིའི་ལྷག་པར་དུ་ཡང་རྒྱ་ནག་དཔོན་རིགས་ད་ཡག་ད་འགྱུར་བ་ཅིག་འདུག་ཕྱིན་ཏེ་གཅིག་བྱས་ན་ད་རེ་བ་ཅིག་ཡོད་བསྡད་པའི་དུས་ཚོད་ཅིག་སླེབས་ཡོང་དུས་ང་ཚོ་གཟབ་གཟབ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། ཤེས་སོང་ཨ། དོན་དག་འགྲུབ་ཡ་མེད་པའི་ཁོང་ཁྲོ་སློང་ཡ་སོགས་བྱས་པ་ཡིན་ན་འདི་ཕན་ཐོགས་ག་རེ་འདུག་ག་འདི་བསམ་བཏང་དགོས་རེད།